ང་རང་ཚོ་གསང་སྔགས་ནང་ལོགས་ལ་ཁྲོ་བོ་ཡོད་རེད་པ། ལྷ་ཁྲོ་བོ་མང་པོ་ཡོད་རེད་པ། ཁྲོ་བོ་ཆེན་པོ་10་ལ་སོགས་པ། འོ་ད་ཁྲོ་བོ་ཆེན་པོ་10་ལ་སོགས་པ་དེ་ཚོ་ག་འདྲ་རེད་ཟེར་ན། ཨཱརྱའི་གི་རིག་གནས་ཆགས་ཡོད་རེད། ཨཱརྱའི་གི་རིག་གནས་མ་ཡིན་པ། དེ་སུའི་རིག་གནས་རེད་ཟེར་ལབ་ཡིན་ན། ཁྲོ་བོ་ཆེན་པོ་དེ་ཚོའི་གི་འབྱུང་གནས་དེ་དྲ་བི་ཌ་ཟེར་ཡག་གི་རིག་གནས་དེ་ལ་བརྟེན་ནས་བྱུང་བསྡད་པ་ཅིག་ག་རེ་ཟེར་ན་དྲ་བི་ཌ་ཟེར་ཡག་གི་ཁྲོ་བོ་ཆེན་པོ་ལྔ་ཡི་འབྱུང་ཁུངས་བཤད་དེ་གཞི་བཞག་ས་འདྲ་པོ་དེ་ག་འདྲས་བྱུང་བ་རེད་ཟེར་ན། དྲ་བི་ཌ་ཟེར་ཡག་གི་ཨ་ནི་ཁོ་རང་གི་ག་རེ་ཞུ་བའི་རིག་གནས་ཀྱི་ནང་ལོགས་ནས་བྱུང་བསྡད་པ་ཅིག་ཆགས་བསྡད་ཡོད་རེད། རིག་གནས་ནང་ལོགས་བྱུང་བྱས་ནས་ཨ་ནི་གུཔྟའི་རྒྱལ་རབས་སྐབས་ལ་ཡ། ཕྱིས་སུ་གུཔྟའི་རྒྱལ་རབས་སྐབས་ལ་ཡ་གཞི་ནས་དེའི་ཁྲོ་བོ་གི་རིག་གནས་ཟེར་ན་འདྲ་འདུག་ཁྲོ་བོ་ཆེན་པོ་ལྔ་ལ་སོགས་པ་བཤད་ཡག་དེ་གུཔྟའི་རྒྱལ་རབས་སྐབས་ལ་ཡ་གཞི་ནས་གསང་སྔགས་ཀྱི་ནང་ལོགས་ལ་ཡ་དར་ཡོང་རྒྱུ་འདྲ་པོ་ཆགས་བསྡད་ཡོད་རེད། ད་ཁྲོ་བོ་ཆེན་པོ་ལྔ་ཡི་ནང་ལོགས་ནས་དཔེར་ན་རྡོ་རྗེ་གནོད་སྦྱིན་འདྲ་པོ་ཆ་བཞག་པ་ཡིན་ན། རྡོ་རྗེ་གནོད་སྦྱིན་འདི་ཨ་ནི་ཡང་ད་གིན་གོང་དུ་ཞུ་ཡག་གི་སིནྡྷུའི་ཆུ་རྒྱུད་ཀྱི་ཤེས་རིག་ཡོད་རེད་པ། སིནྡྷུའི་ཆུ་རྒྱུད་ཀྱི་ཤེས་རིག་ནང་ལོགས་ལ་ཡ་ཨ་ནི་ལྷ་མོ་ལ་ཡ་བའི་དད་གུས་བྱེད་ཡག་དེ་འདྲ་བྱུང་བ་རེད་ལབ་རེད་པ། འོ་ད་དེ་ལྷ་མོ་ལ་དད་གུས་བྱེད་ཡག་དེ་འདྲ་བྱུང་བ་ཡིན་དུས་ཙང་ནས། སིནྡྷུའི་ཆུ་རྒྱུད་ཀྱི་ཤེས་རིག་ནང་ལོགས་ལ་ཡ་ཅིག་ལྷ་མོའི་གི་རྣམ་པ་འདི་རྡོ་རྗེ་གནོད་སྦྱིན་གྱི་རྣམ་པ་དེ་དང་འདྲ་པོ་ཞིག་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྡོ་རྗེ་གནོད་སྦྱིན་དེ་སིནྡྷུའི་ཆུ་རྒྱུད་ཀྱི་ཤེས་རིག་དེ་དང་ཏོག་ཙམ་ཅིག་དེ་གཉིས་བར་ལ་ཡིན་པ་ཡིན་ན་ཡང་འབྲེལ་བ་ཆེན་པོ་ཆགས་བསྡད་ཡོད་ས་རེད། ད་ག་ནང་བཞིན་ང་ཚོའི་གསང་སྔགས་ནང་ལོགས་ལ་ཡ་ཨ་ནི་དུར་ཁྲོད་ལོ་གྱོན་མ་ཟེར་ཡོད་རེད་པ། ཨ་ནི་ད་ག་ནང་བཞིན་ད་ག་ནང་བཞིན་གྱི་ཨ་ནི་རྒྱལ་ཆེན་རྣམ་སྲས་ལ་སོགས་པ། དེ་ཚོ་ཡིན་པ་ཡིན་ན་ཡང་ཨཱརྱའི་གི་རིག་གནས་ཆགས་ཡོད་མ་རེད། ཨཱརྱའི་གི་རིག་གནས་ནང་ལོགས་ལ་དེ་འདྲའི་སྐད་ཆ་ཡོད་མ་རེད། རྒྱལ་ཆེན་རྣམ་སྲས་ཟེར་ཡག་དུར་ཁྲོད་ལོ་གྱོན་མ་ཟེར་ཡག་དེ་འདྲའི་སྐད་ཆ་ཡོད་མ་རེད། དེ་ཡང་ཨཱརྱའི་གི་རིག་གནས་མ་ཡིན་པ་རིག་གནས་གཞན་དག་གི་ནང་ལོགས་ནས་ཨ་ནི་བྱུང་བསྡད་པ་ཅིག་ཡིན་པ་ཅིག་ཆགས་བསྡད་འདུག་ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོའི་གི་ཡང་གསང་སྔགས་ནང་ལོགས་ལ་ཡ་རྨ་བྱ་ཆེན་མོ་ཟེར་ཡག་ཡོད་རེད་པ། མ་ཡུ་ར་ཟེར་རྨ་བྱ་ཆེན་མོ་ཟེར། རྨ་བྱ་ཆེན་མོ་ཟེར་ཡག་དེ་ཡང་མུན་ཌ་ཟེར་ཡག་གི་མི་རིགས་ཅིག་ཡོད་རེད་པ། ད་མུན་ཌ་ཟེར་ཡག་གི་མི་རིགས་དེའི་ནང་ལོགས་ལ་ཡ་ཨ་ནི་མོ་ར་ཟེར་ཡག་ཅིག་གི་དེ་འདྲས་ཀྱི་ཚིག་ཅིག་ཡོད་རེད། འོ་ད་དེ་ལ་བརྟེན་ནས་རྨ་བྱ་ཆེན་པོ་ཟེར་ཡག་གི་ཐ་སྙད་དེ་ཨ་ནི་དེ་འདྲས་བྱུང་ཡིན་ས་རེད། དེ་ནས་ཡིན་དུས་དེ་ཡང་ཨཱརྱའི་གི་ཨ་ནི་རིག་གནས་དང་འབྲེལ་བ་གང་ཡང་ཡོད་མ་རེད། ད་དེ་ནས་ཡང་ང་རང་ཚོ་གསང་སྔགས་ནང་ལོགས་ལ་ཡ་ཅིག་ལྷ་དང་ཀླུ་དང་ཅིག་གནོད་སྦྱིན་དང་སྲིན་པོ་ཟེར་ཡག་དེ་འདྲ་ཡོད་རེད་པ། ད་དེ་གསང་སྔགས་གཅིག་པོ་མ་རེད། དེ་ཐེག་པ་ཆེན་པོའི་ནང་ལོགས་ལ་ཡོད་རེད། ད་ནང་བཞིན་གྱི་ང་ཚོའི་ཐེག་དམན་ཉན་ཐོས་ཀྱི་སྡེ་དེ་ཚོའི་ནང་ལ་ཡོད་རེད་པ། ད་སྡེ་སྣོད་དེ་ཚོའི་ནང་ནཱ་ག་ཟེར་ཡག་དེ་ཡང་ཨཱརྱའི་གི་རིག་གནས་ནང་ལོགས་ལ་ནཱ་ག་ཟེར་ཡག་གི་དེ་འདྲས་ཀྱི་རིག་གནས་ཕལ་ཆེར་མེད་པ་འདྲ། ཡིན་ན་ཡང་སྐབས་དེ་དུས་ཙ་ནས་རྒྱ་གར་ལ་ཡ་ད་ལྟ་ཀོབ་ར་འདུག་ག་སྦྲུལ་ཀོབ་ར། འོ་ཀོབ་ར་ལ་ཡ་ཨ་ནི་ཁོ་ཚོའི་གི་རྩ་ཆེན་པོ་བརྩིས་བྱས་ཨ་ནི་དེ་ལ་ཡ་ནཱ་ག་བྱས་བྱས་ཨ་ནི་ཀོབ་ར་དེ་ཀླུ་འདྲ་པོ་ཅིག་དེ་འདྲ་ཅིག་ཡིན་པ་ཅིག་ལ་ཡ་ངོས་འཛིན་བྱས་བྱས་དེ་ལ་ཡ་རྩ་ཆེན་པོ་བརྩིས་ནས་ཀོབ་ར་ལ་ཡ་ཕར་ཅིག་མཆོད་པ་འབུལ་མཁན་བཟང་མ་རེད་པས། ད་དེ་འདྲས་ཀྱི་ཨ་ནི་རིག་གནས་ཅིག་སྔོན་མ་ནས་བྱུང་བསྡད་ཡོད་རེད། དེ་ནས་ཡིན་པའི་དུས་ཙ་ནས་དེ་ཚོའི་གི་མི་རིགས་དེ་གི་ཨ་ནི་ཀོབ་ར་དེ་ཚོ་ལ་ཡ་ཀླུ་ལབ་གི་འདུག་ག་ནཱ་ག་ཟེར་ལབ་གི་འདུག་ག་ནཱ་ག་ཟེར་ལབ་དུས་ཙ་ནས་ཨ་ནི་ཀོབ་ར་སྦྲུལ་དེ་ཚོ་ལ་ཡ་མཛུབ་གུ་བཙུགས་བྱས་ཨ་ནི་དེ་ཚོ་ལ་ཡ་ཨ་ནི་ཕལ་ཆེར་ནཱ་ག་ནཱ་ག་ཟེར་ལབ་ཡ་ཅིག་ལུགས་སྲོལ་ཅིག་ཡོད་པ་འདྲ། དེ་ནས་ཡིན་པའི་དུས་ཙ་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཡང་ཅིག་ཀླུ་ཡི་གི་རིགས་ཟེར་མ་རེད་པས། རིག་གནས་དེ་ཚོ་ཡིན་པའི་ནི་ཡང་ཨཱརྱན་མ་ཡིན་པའི་གི་རྒྱ་གར་གྱི་ཡང་རིག་གནས་གཞན་དག་ནང་ནས་བྱུང་བསྡད་ཡོད་རེད་པ་དེ་འདྲ་ཅིག་ཡིན་པ་འདྲ། ཨ་ནི་ད་ག་ནང་བཞིན་གསང་སྔགས་ནང་ལོགས་ལ་ཡང་དམིགས་བསལ་ག་རེ་ཡོད་རེད་ཟེར་ན། ང་རང་ཚོ་ཅིག་ད་ཅིག་མི་ཤ་ཅིག་ཁྲོ་བོ་དེ་འདྲ་ལ་ཡང་ཅིག་མི་ཤ་ཟ་མཁན་འདྲ་པོ་དེ་འདྲ་ཁྲོ་བོ་དེ་འདྲ་དང་། ད་ག་ནང་ཡང་ཁྲོ་བོ་ཁ་ཤས་ལ་སྦྲུལ་གྱི་ཆུན་པོ་དེ་འདྲ་ཡོད་རེད་པ། སྦྲུལ་གྱི་ཆུན་པོ། སྦྲུལ་གྱི་དོ་ཤལ་ཡོད་པ། ཨ་ནི་འདྲ་སྦྲུལ་གྱི་ཅིག་ག་རེ་ཕྱག་གདུབ་ཞབས་གདུབ་ཡོད་པ། ཨ་ནི་ད་ག་ནང་བཞིན་མི་མགོའི་ཕྲེང་བ་ཡོད་པ། འོ་ད་དེ་འདྲས་ཀྱི་རྣམ་པ་ཅིག་ཡོད་རེད་པ། ད་དེའི་གི་རྣམ་པ་དེ་ག་འདྲ་བྱུང་བ་རེད་ལབ་པ་ཡིན་ན། ཨ་ནི་དྲ་བི་ཌ་ཟེར་ཡག་གི་འོ་ད་དེ་ཚོའི་གི་མི་རིགས་ཀྱི་ནང་ལོགས་ལ་ཡ། ཨ་ནི་ཁོ་ཚོའི་གི་དད་པ་བྱེད་སའི་གི་ལྷ་མོ་དེ་ཚོ་ལ་ཡ་འོ་ད་ཆ་ལུགས་དེ་འདྲ་བ་ཡོད་རེད། སྦྲུལ་གྱི་ཆུན་པོ་ཡོད་བསྡད་མཁན་རེད་པ། ད་ག་ནང་བཞིན་གྱི་ཅིག་ མི་མགོའི་ཕྲེང་བ་ཡོད་བསྡད་མཁན་དེ་འདྲས་ཀྱི་ཨ་ནི་ལྷ་མོ་དེ་འདྲས་ཡོད་རེད། བྱས་ཙང་འོ་ད་དེ་ལ་བརྟེན་ནས་ད་ལྟ་ང་ཚོའི་གི་ཅིག་གསང་སྔགས་ནང་གི་ཁྲོ་བོའི་གི་ཆ་ལུགས་དེ་ཚོ་ཚང་མ་ལོ་དྲ་བི་ཌ་ཟེར་ཡག་གི་དེ་འདྲས་ཀྱི་མི་རིགས་ལ་དེ་ཚོའི་རིག་གནས་ལ་བརྟེན་ནས་ཨ་ནི་རིམ་པས་བཞིན་དུ་ཨ་ནི་ཅིག་རྣམ་པ་དེ་འདྲས་བྱུང་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་རིང་ཡིན་དུས་ཕྱིས་སུ་ང་རང་ཚོ་མ་རྒྱུད་ཀྱི་ལྷ་མོ་དེ་ཚོ་དཔེར་ན་ང་རང་ཚོའི་རྡོ་རྗེ་རྣལ་འབྱོར་མ་ལ་སོགས་པ་དེ་ཚོའི་གི་ལྷ་མོའི་རྣམ་པ་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་ཕལ་ཆེར་དྲ་བི་ཌ་ཟེར་ཡག་གི་རིག་གནས་དེའི་གི་ད་ཤུགས་རྐྱེན་ཐེབས་པ་ཟེར་ན་འདྲ་འདུག་འོ་ད་དེའི་གི་རིག་གནས་ནང་ལོགས་ནས་ཅིག་ལྷ་མོའི་གི་ཆ་ལུགས་ག་འདྲ་ཡོད་པ་དེ། དེ་ལ་ཡང་ཨ་ནི་གཞི་རྩ་བྱས་བྱས་དེ་འདྲ་བྱུང་བ་རེད་ཟེར་བྱས་ལབ་ཀྱི་ཡོད་རེད། ད་མདོར་ན་ང་རང་ཚོ་གསང་སྔགས་ནང་ལོགས་ལ་ཡ་ཅིག་ལྷ་ཕོ་གཅིག་པོ་མ་ཡིན་པ་ཡང་ལྷ་མོ་ཟེར་བ་མ་རེད་པས། ཨོ་ལྷ་མོ་དང་འབྲེལ་བའི་གི་ཨ་ནི་ཅིག་ག་རེ་ཞུ་རེད་ད་ཅིག་གནས་ཚུལ་མང་པོ་ཞིག་ཡོད་རེད་པ། ད་ལྷ་མོ་དང་འབྲེལ་བའི་གནས་ཚུལ་མང་པོ་ཞིག་ཡོད་པ་བྱས། ལྷ་མོ་དང་འབྲེལ་བའི་གི་སྐོར་མང་པོ་ཞིག་ཡོད་པ་ཡིན་དུས་ཙང་ལྷ་མོ་དང་འབྲེལ་བའི་སྐོར་དེ་ཚོ་ཨར་ཡན་གྱི་མི་རིགས་ཀྱི་ཨ་ནི་ཤེས་རིག་དང་འབྲེལ་བ་ཞེ་དྲག་མེད་པ་བྱས། ཨ་ནི་དེ་གཙོ་བོ་དེ་མི་རིགས་གཞན་དག་ནས་བྱུང་བསྡད་པ་ཅིག་རེད། ཡིན་པས་ན་ད་ཕྱིས་སུ་ཨར་ཡན་གྱི་ཁོ་རང་ཚོའི་ཤེས་རིག་དང་མི་རིགས་གཞན་དག་གི་ཤེས་རིག་དེ་གཉིས་མཉམ་དུ་འདྲེས་བྱས། ཨར་ཡན་གྱི་ཤེས་རིག་ནང་ལོགས་ལ་ཡིན་པས་ན་ཡང་ལྷ་མོ་ལ་ཡང་དད་མོས་བྱེད་ཡ་དང་དེ་ལ་ཡང་དཔེ་གསོལ་འདེབས་བྱེད་ཡ་རོ་དེ་འདྲ་ཅིག་བྱུང་བ་རེད་པ། མ་གཏོགས་ཅིག་གི་ཁོ་རང་ཚོ་དང་པོ་ཅིག་གི་ལྷ་མོ་ལ་ཡང་ཞེ་དྲག་གསོལ་འདེབས་བྱེད་ཀྱི་ཡོད་ས་མ་རེད། དེ་འདྲ་རེད་ཤག་ད་མདོར་ན། ཨར་ཡན་མ་ཡིན་པའི་རིག་གནས་ཀྱི་ཤུགས་རྐྱེན་མང་པོ་ཅིག་གསང་སྔགས་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཐེབས་ཡོད་པ་ཅིག་དང་། ཨ་ནི་ད་དུང་དེའི་ནང་ལོགས་ལ་ཡང་ད་ལྟ་ང་རང་ཚོའི་གི་ཅིག་ཧ་མ་གོ་བ་ཟེར་མ་རེད་པས་ཅིག་ང་རང་ཚོ་ད་ལྟ་ཅིག་ཤེས་རྟོགས་མ་ཐུབ་པའི་གི་གནས་ཚུལ་ཡིན་པ་ཡིན་ན་ཡང་མང་པོ་ཞིག་ཡོད་རེད། དེ་ནས་ཡིན་པ་ཡིན་དུས་ད་དེ་མགོ་ཚོས་ཡ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། སྤྱི་ཚོགས་རིག་པ། སྐད་ཡིག་རིག་པ། གནའ་རྫས་རིག་པ། ཨ་ནི་མི་རིགས་རིག་པ་ཟེར་ཡ་རེད་པ། ད་དེ་ཚོ་ཚང་མ་ལོག་ལ་ཡ་ཡར་རྒྱས་ཕྱིན་པ་ཡིན་པ་ཡིན་ན། དེ་ཡར་རྒྱས་ག་ཚོད་ཕྱིན་པ་ཡིན་ན་དེ་ཚོས་ཀྱི་ཨ་ནི་གཞི་ནས་ང་རང་ཚོས་ཅིག་ག་རེ་ཞུ་བས་ད་ལྟ་ནང་པའི་གི་ནང་ལོགས་ལ་ཡ་ནང་པའི་གི་གསང་སྔགས་ནང་ལོགས་ལ་ཡ་ད་ག་འདྲ་ཅིག་ལྷ་ཡི་རྣམ་པ་མང་པོ་ཞེ་པོ་ཅིག་ཡོང་བསྡད་ཡ་ཅིག་དང་། དེ་ཚོ་ལ་ཡ་རྒྱན་ཆ་ལུགས་ཀྱི་རྣམ་པ་མི་འདྲ་མི་འདྲ་ཡོང་བསྡད་ཡ་དེ་ཚང་མ་ལོ། ཨ་ནི་སྐབས་དེ་དུས་ཀྱི་རྒྱ་གར་གྱི་ག་འདྲ་ཅིག་རིག་གནས་མང་པོ་ཞེ་པོ་ཅིག་དང་འབྲེལ་བ་ཡོད་བསྡད་པ་ཅིག་རེད་པ། ཨར་ཡན་གྱི་རིག་གནས་གཅིག་པོ་མ་ཡིན་པ། ཨ་ནི་ཅིག་དྲ་བི་ཌ་ཟེར་ཡག་གི་རིག་གནས་དང་། ད་ག་ནང་བཞིན་མུན་ཌ་ཟེར་ཡག་རིག་གནས་དང་། རིག་གནས་མང་པོ་ཞེ་པོ་ཅིག་མཉམ་དུ་ཅིག་འབྲེལ་བ་བྱུང་རྗེས། དེའི་རྒྱུ་མཚན་ལ་བརྟེན་ནས་ད་ག་འདྲ་ང་ཚོ་ཅིག་གསང་སྔགས་ཀྱི་ནང་ལོགས་ལ་ཡ་ད་ག་འདྲ་ཅིག་ལྷ་ཕོ་མོའི་གི་རྣམ་པ་དང་རྒྱན་ཆ་ལུགས་མི་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་དགོས་རྒྱུ་མཚན་དེ་འདི་འདྲ་ཅིག་རེད། དེའི་རྒྱུ་མཚན་བརྟེན་ནས་ང་ཚོའི་གསང་སྔགས་ཀྱི་ག་རེ་ཞུ་བས་ཅིག་ནང་པ་སངས་རྒྱས་པའི་གསང་སྔགས་ཀྱི་ཆོས་ལུགས་འདི་རིག་གནས་མང་པོ་ཞེ་པོ་ཅིག་མཉམ་དུ་ཚུར་འདུས་བསྡད་པ་དེ་འདྲས་ཀྱི་ད་རིག་གནས་ཀྱི་བང་མཛོད་ཅིག་རེད་ལབ་པ་ཡིན་པ་ཡིན་ན་མ་འགྲིག་པ་མེད་པ་དེ་འདྲས་ཅིག་གི་གནས་སྟངས་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་འདི་ནས་ང་ཚོས་ཅིག་ག་རེ་ཞུ་བས་ཅིག་ཆོས་ལུགས་ཀྱི་ཐད་ནས་ང་རང་ཚོ་ཅིག་ཆོས་ལུགས་ལ་དད་མོས་བྱེད་མཁན་ཅིག་ཡིན་པའི་ཆ་ནས། ཨ་ནི་གསང་སྔགས་དེ་གལ་ཆེན་པོ་ཙམ་ཡིན་པ་ཙམ་དུ་མ་ཟད་པའི་གི་རིག་གནས་ཀྱི་ཆ་ནས་ཡིན་ནའང་འདྲ། ད་ག་ནང་བཞིན་གྱི་ལྟ་གྲུབ་ཀྱི་ཆ་ནས་ཡིན་ནའང་འདྲ། ཕྱོགས་མང་པོ་ཅིག་ནས་ཨ་ནི་དེ་གསང་སྔགས་དེ་ཡང་ཁོ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡ་ཅིག་ག་རེ་རེད་ཟེར་ན། གསང་སྔགས་ཀྱི་ནང་ལོགས་ལ་ཡ་རྒྱ་གར་གྱི་རིག་གནས་འདྲ་མིན་མང་པོ་ཞེ་པོ་ཅིག་འདུས་ཡོད་པ་ཅིག་དང་། རྒྱ་གར་གྱི་ཨ་ནི་ལྟ་གྲུབ་འདྲ་མིན་མང་པོ་ཞེ་པོ་ཅིག་འདུས་ཡོད་པ། དེའི་ལྟ་གྲུབ་དེའི་ནང་ལོགས་ལ་ནང་པ་སངས་རྒྱས་པའི་ལྟ་གྲུབ་ཙམ་དུ་མ་ཟད་པའི་ཨ་ནི་རྒྱ་གར་གྱི་གནའ་རབས་ཀྱི་ཨ་ནི་ལྟ་གྲུབ་མང་པོ་ཞེ་པོ་ཅིག་དེའི་ནང་ལ་འདུས་ཡོད་བསྡད་པ་ཅིག་དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ང་ཚོ་གསང་སྔགས་འདི་ཅིག་རྒྱ་གར་གྱི་གནའ་བོའི་ཤེས་རིག་གི་བང་མཛོད་ཟེར་ན་འདྲ་འདུག་འོ་ད་རིག་གནས་ཀྱི་བཅུད་མང་པོ་ཞེ་པོ་ཅིག་འདུས་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོས་ནམ་རྒྱུན་བཤད་དེ་ད་ད་ག་ཅིག་ག་རེ་ཞུ་བས་ཅིག་གསང་སྔགས་ལབ་དུས་ཙང་ནས་ད་ཅིག་ང་ཚོའི་གི་ཆོས་ལུགས་ཀྱི་ཐོག་ནས་ཟེར་ན་འདྲ། དད་མོས་རང་གི་ཐོག་ནས་ཅིག་རྩ་ཆེན་པོ་བརྩི་བསྡད་ཡ་ཅིག་མ་གཏོགས་པའི་གི་ད་གསང་སྔགས་དེ་ལ་རྒྱ་གར་གྱི་རིག་གནས་ཀྱི་ཐོག་ནས་ཅིག་ལྗིད་ཁོག་ག་ཚོད་རེ་ཅིག་ཡོད། རིན་ཐང་ག་ཚོད་རེ་ཅིག་ཡོད། དེ་ང་ཚོ་ཞེ་དྲག་བསམ་བློ་གཏོང་གི་ཡོད་མ་རེད་པ། ཡིན་ན་ཡང་དེ་བསམ་བློ་གཏོང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡ་ཅིག་དེ་ཡང་ག་རེ་གསང་སྔགས་ཀྱི་ཁྱད་ཆོས་ཟེར་ན་འདྲ་འདུག་གསང་སྔགས་ཀྱི་ཡོན་ཏན་འདྲ་པོ་ཅིག་དེ་ཆགས་བསྡད་ཡོད་ས་རེད། དེ་འདྲ་པོ་ཞིག་རེད་ཤག་